ཤ་དཔེ་ཞིམ་པོ་འདུག་ད་དངོས་གནས་འདུག་ཟ་བསམ་ན་ཁྱོད་རང་གི་ཤ་ཁྱོད་གིས་ཟོ་ད། དེ་ནི་ཁ་ཤས་ཀྱིས་ཤ་ཟ་ལེ་རེད་ཡོང་དུས་སྤྲོ་སྤྲོ་མོ་ལོང་རེད། ཁྱེད་རང་རྣམ་པ་ཚོ་སྤྲོ་མ་ལོང་། ཤ་ཟོས་ན་ཆགས་ཞེན་མེད་མི་བྱས་ན་ད་ཁྱོད་གཉིས་ཤ་ཟ་གོ་རེད། ངས་དེ་མཁན་པོ་ཁོང་ལ་ཟུར་ཟ་དང་དམའ་འབེབས་དང་མཐོང་ཆུང་དང་སྐུར་འདེབས་དང་མི་དགའ་བའི་སྐད་ཆ་དེ་རྩ་བ་ཉིད་ནས་མ་ཡིན། ཤ་ཟ་ཁྲག་འཐུང་བཟོ་འདོད་ཀྱིན་འདུག་མུ་སྟེགས་པའི་ཆོས་ལུགས་རེད་གསུངས་པ་རེད། ང་ངོ་སྐྱག་གང་ཡོང་མ་ཚར། ཤ་ཟ་དགོས་ཏེ་ཟེར་ན་ང་བོད་པ་ཡིན་པའི་ཕྱིར་ཟེར་ལབ་ན་འགྲིག་བསྡད་ཡོད་རེད། ད་བསྟན་བཤིག་ངོ་མ་རེད། ཨ་གོ། བཟང་ཁྲག་དམའ་ན་དམའ་སོང་། ངན་ཁྲག་མཐོ་ན་མཐོ་སོང་། སུ་ཁ་དོ་མི་བོད་ཟས་བོད་པའི་མི་ཟ་སུས་ཟ། ཤ། ཚིལ། རྒྱུ་མ། ཞིམ་པོ་ཟ་རྒྱུ་འདུག་ཤ་ཟ་ཁྲག་འཐུང་ད་གཟབ་གཟབ་བྱེད་དགོས་རེད། ང་རང་གི་བརྟག་དཔྱད་མཇུག་འབྲས་དེ་ཁ་སང་སྨན་པ་ལ་སྟོན་ཡོང་དུས། ཁྱོད་རང་ལ་ན་ཚ་མང་པོ་འདུག་ད་ཟེར། གཅིག་ན་མཆིན་པ་གི་ན་ཚ། གཉིས་ན་སྙིང་གི་ན་ཚ། གསུམ་ན་ཁྲག་གི་ན་ཚ། ངའི་ཁྲག་ཅི་ཞིག་རེད་འགྲོ་ཚར་སོང་། ཅི་ཞིག་རེད་འགྲོ་ཚར། གཟུགས་པོ་བདེ་མི་བདེ་འདྲ་ཅུང་ཟད། མགོ་དེ་ཚོ་གཏོང་མི་གཏོང་འདྲ་དང་། དབུགས་ལེན་མི་ལེན་འདྲ་ཅུང་ཟད་འདུག་ང་ན་འདུག་མགོ་ན་ཧ་སོང་། དབང་པོ་ཤོར་གྱིས་བཟོ་ཧ་སོང་། ད་ད་ནོ་ང་ཕྱི་ལོགས་ཁང་པ་བརྗེ་ས་མ་སོང་ནས་འདི་འདྲའི་ཞིག་ཉལ་བསྡད་ཡོད། ཁྲག་ཟ་ཁྲག་འཐུང་གི་ལས་ཀ་ལས་ནས་དམྱལ་བ་འགྲོ་དགོས་ཀྱི་ཏན་ཏན་རེད། ད་ངས་འདི་འདྲ་ཟེར་ནས་བསྡད་བསྡད་ཡོད། ཤ་ཟ་གི་མེད། རྒྱུ་མ་ཟ་གི་མེད། ཟ་ཉལ་མར་གོ།